ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ང་ཚོའི་ས་གནས་དེ་མེ་ཌི་སན་ནས་ཞུ་གི་ཡོད། ཨ་ནི་ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤྱི་ཁྱབ་དོན་པ་ཞུ་གི་ཡོད། ཨ་ནི་དེ་ང་ཚོ་དེ་རིང་དཔེ་མི་སྲིད་པའི་གཏམ་བཟང་གི་ཨ་ནི་གསལ་བསྒྲགས་ཞུ་ཡས་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ད་ལོའི་ལོ་ཨ་ནི་དགུ་སྟོན་དང་སྟབས་བསྟུན་བྱས་འཁྲུངས་སྐར་ང་རང་ཚོ་གི་མེ་ཌི་སན་ལ་ཨ་ནི་འཁེལ་གྱི་ཡོད་རེད། ཨ་ནི་མིཌ་ཝེསྟ་ནས་ཡོད་རྒྱུ་ང་རང་ཚོ་སྤྱི་མཐུན་ཚོགས་པའི་ཚོགས་མི་མང་མི་ནི་སོ་ཊ། ཨ་ནི་ཅི་ཀ་གོ། མེ་ཌི་སན་ང་ཚོ་དེ་མཉམ་འཛོམས་བྱས་རེད། ཨ་ནི་དེ་ང་རང་ཚོ་གི་དེ་ཌི་ཡར་པཱརཀ་དེ་ང་རང་ཚོ་གི་ས་གནས་ཨ་ནི་གི་དེ་ལ་ཨ་ནི་དངོས་གཞིའི་གི་དགུ་སྟོན་གྱི་མཛད་སྒོ་དེ་དེ་གྲ་སྒྲིག་བྱེད་ཡས་ཡིན། ཕ་ཡ་ཡིན་པ་ན་ཕར་ཕྱོགས་དེ་ལ་ང་ཚོས་སྡིངས་ཆ་རྒྱག་ཡས་ཡོད་རེད་བ། ཨ་ནི་སྡིངས་ཆ་བརྒྱབ་བྱས་མི་1000་ལྷག་ཤོང་ཡས་ཡོད་རེད། པར་ཀིང་རྩིས་གཞི་དེ་ང་རང་ཚོ་པར་ཀིང་དཔེ་མི་སྲིད་ཆེན་པོ་ཡོད། ཨ་ནི་དེ་ཙམ་མ་རེད། ཨ་ནི་ཕྱི་ལོགས་དེ་ཚོ་ཡང་པར་ཀིང་བཞག་ས་ཡོད་རེད་བ། ཨ་ནི་མི་མང་ཚང་མས་ཀྱི་6th of July སྤྱི་ཟླ་7་པའི་ཚེས་6་ཉིན་མོ་དེ་རྒྱལ་བའི་གི་ཨ་ནི་དགུ་སྟོན་ཉིན་མོ། ཨ་ནི་ཚང་མས་ཀྱི་ང་རང་ཚོ་ཕྱར་གྲུ་མཉམ་འདེགས་བྱེད་ཅེས་འཛོམས་རོགས་བྱེད་ཞུ་ཡས་ཡིན་རེད་བ། ཨ་ནི་དེ་དགོངས་པ་འགྲིལ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་དེ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མཇལ་ཁ་ཞུ་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་དུས་འཁོར་དབང་ཆེན་ཨ་ནི་ཕྱི་རྒྱལ་ནང་ལོགས་ལ་གནང་ས་དང་པོ་གཅིག་རེད། ད་བྱིན་རླབས་ཞུ་ཡོད་ད་རྒྱལ་བ་རིན་པོ་ཆེ་ཚར་11་དེ་ཕེབས་གནང་གྲུབ་ས་རེད། ང་རང་ཚོ་མིཌ་ཝེསྟ་གི་མི་མང་ཚང་མས་ཀྱི་ཨ་ནི་བསོད་ནམས་རེད། ད་ག་ནང་བཞིན་རྒྱལ་བའི་བསྟན་པ་དར་ཡས་རེད། ཚང་མའི་ཆེད་དུ་ང་རང་ཚང་མ་དཔེ་མཐའ་གཅིག་ཏུ་སེམས་གཅིག་སྒྲིལ་བྱེད་ཅེས་ང་རང་ཚོ་གི་འཛོམས་རོགས་བྱེད། འདི་ནང་ལོགས་ང་ཚོའི་གི་མཛད་སྒོ་དངོས་གཞི་ཉིན་མོ་འདི་ཨ་ནི་འདི་ས་གནས་ཀྱི་མི་སྣ་དཔོན་པོ་ཆེ་ཁག་མང་པོ་ཞིག་ཕེབས་ཀྱི་ཡོད། འདི་དང་མཉམ་དུ་མཛད་སྒོ་འདི་ང་ཚོ་ཆུ་ཚོད་9་པ་ལ་ཆོས་ཕྱོགས་ཀྱི་མཛད་སྒོ་འདི་ཡིན། 10་དང་ཕྱེད་ཀ་ལ་ནི་འདི་མཛད་སྒོ་དངོས་གཞི་འདི་དེ་ཡིན། ད་འདི་བརྩིས་པ་ཡིན་ན། དེའི་སྐབས་དེ་ལ་ང་རང་ད་ལྟ་ནི་ཨ་ནི་མི་མང་ཚང་མས་རྐང་རྩེད་སྤོ་ལོ་རེད། ཀྲི་ཀེཊ་རེད། ཨ་ནི་རྩེ་ཡས་གྲ་སྒྲིག་བྱེད་སྐོར་མི་ཚང་མ་འཛོམས་བསྡད་རོ། ཨ་ནི་འཛོམས་བསྡད་ཡོད། དེའི་སྐབས་དེ་ལ་ཨ་ནི་མི་ཚང་མས་ཀྱི་ཕ་མ་སྤུན་ཚང་མ་ཨ་ནི་རྩེད་མོ་རྩེ་མཁན་ལ་རྒྱབ་སྐྱོར་བྱེད་རོགས་བྱེད། ད་ནང་བཞིན་ཁོ་རང་རྩེ་བའི་སྐབས་ལ་ནི་འགྲོ་རོགས་བྱེད། དེ་གི་ག་རེ་ཆགས་ཀྱི་རེད་བསམ་གྱི་འདུག་ལབ་ན། བོད་མི་ཚང་མ་ཨ་ནི་ཕར་ཚུར་གཅིག་སྒྲིལ་བྱེད་ཡས་ཀྱི་གོ་སྐབས་ཅིག་རེད། ཀྲི་ཀེཊ་རྩེ་མཁན་དེ་ཚོ་ཡིན་པ་ཡིན་ནའི་གཅིག་སྒྲིལ་བྱེད་ཀྱི་རེད། ཨ་ནི་རྩེད་མོ་ག་རེ་སོ་ཀར་རྩེ་མཁན་ཡིན་པ་ནའི་གཅིག་སྒྲིལ། ད་ག་ནང་བཞིན་ཨ་ནི་ང་རང་ཚོ་གི་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་དང་སྔར་ངོ་མ་ཤེས་པ་ཐུག་ཡས་དང་། ཨ་ནི་སྤུ་གུ་དེ་ཚོ་ཡིན་པ་ནའི་ཕོ་གསར་མོ་གསར། ཨ་ནི་པཱ་ལགས་ཨ་མ་ལགས་དེ་ཚང་མ་ཕར་ཚུར་རྒན་གཞོན་བར་གསུམ་ཨ་ནི་ལས་ཀ་མཉམ་དུ་བྱེད་སྟངས་ཤེས་ཀྱི་རེད་བསམ་གྱི་འདུག་ར། དེ་ཟླ་བ་6་ནང་ལོགས་ལ་ཨ་ནི་གྲ་སྒྲིག་དེ་ཟླ་བ་2་ནང་ལོགས་ལ་ང་རང་ཚོ་སྔོན་ནས་ཨ་ནི་གཅིག་སྒྲིལ་གྱི་རྣམ་པ་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་ནང་བཞིན་ང་རང་ཚོ་གི་ཨ་ནི་དགུ་སྟོན་གྱི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་མཛད་རྣམ་རེད། ད་ནང་བཞིན་ཀམ་པེ་ཤན་ཡར་ཟེར་བ་ནང་བཞིན་བོད་པ་ཚང་མ་ཕར་ཚུར་བློ་ཉེ་བོ་ཆགས་ཡས་ཀྱི་ཨ་ནི་མཐུན་རྐྱེན་དཔེ་མི་སྲིད་ཡག་པོ་ཅིག་རེད་བསམ་གྱི་འདུག་ཚང་མས་ཀྱི་རུབ་རུབ་བྱེད་བྱས་འདི་ཕེབས་རོགས་གནང་ཞུ་ཡས་ཡིན། འདིའི་སྐབས་དེ་ལ་ང་ཚོ་གི་ དམིགས་བསལ་དེ་ག་རེ་ཡོད་ཟེར་ལབ་ན་ཨ་ནི་ཌི་ཡར་པཱག་ནང་ལོགས་ལ་སྐབས་དེ་ལ་ང་རང་ཚོ་བོད་མི་ཙམ་མིན་པ་ཨ་ནི་སི་རི་ལང་ཀ་གི་མི་ཡང་ཕེབས་ཀྱི་ཡོད་རེད། བུ་རི་ཡ་དེ་ཡང་ཕེབས་ཀྱི་ཡོད་རེད་ཞུ་ཡས་ཡིན། ཚང་མས་ཀྱི་ད་ལྟ་བར་དུ་རོགས་པ་དཔེ་མི་སྲིད་ཕྱག་རོགས་ཡག་པོ་གནང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཝིས་ཀོན་སིན་གྱི་ས་གནས་མི་མང་གི་མཐུན་འགྱུར་ཞེ་པོ་ཡག་པོ་གནང་གི་འདུག་ར། ཨ་ནི་དེའི་མཉམ་དུ་ཅི་ཀ་གོ་གི་མཐུན་རྐྱེན་རོགས་རམ་དཔེ་ཡག་པོ་གནང་གི་འདུག་ད་དེ་ནི་མི་ནི་སོ་ཊ་རེད། ཚང་མས་ཀྱི་ང་རང་ཚང་མས་ཕྱག་རོགས་མཉམ་འདེགས་བྱས་བྱས་རྒྱལ་བའི་དགུ་སྟོན་འདི་6th of July ལ་ད་ཡིན་ད་ཡིན། ཨ་ནི་འདིའི་སྒང་ལ་ལོ་གང་ཚ་ཀམ་པེ་ཤན་ཡོད་དེ་མུ་མཐུད་ནས་ཡག་པོ་ཞིག་འགྲུབ་པ་ལ་ཨ་ནི་6th of July དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཚང་མས་དགུ་སྟོན་ལ་གཅིག་སྒྲིལ་ཡོང་བའི་གི་ཕྱག་རོགས་མཉམ་འདེགས་བྱེད་རོགས་གྱིས། ད་ལྟ་བར་དུ་གནང་བ་ནང་བཞིན་མུ་མཐུད་ནས་གནང་རོགས་གནང་ཟེར་ལབ་ཡིན། ཐུགས་རྗེ་ཆེ། ངའི་མིང་ལ་ད་ལྟ་ཆོས་དབྱིངས་ཡིན། ང་ད་ལྟ་དགུ་སྟོན་གྱི་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་གཅིག་ཡིན་རེད་བ། ད་ལྟ་དམིགས་བསལ་གྱི་ད་ལྟ་དེ་རིང་ད་ལོའི་ལོ་མེ་ཌི་སན་ལ་ང་ཚོའི་གི་ཚོགས་ཆུང་གི་བརྒྱུད་ནས་ད་ལྟ་ལས་ཀ་མང་པོ་ཞིག་ད་ཧ་ལམ་ཚར་བ་འདྲ་བའི་གྲ་སྒྲིག་འདྲ་བོ་ཞིག་ཡིན། ད་ང་རང་ཚོའི་ཐོག་ནས། ད་ཡིན་པ་ཡིན་ནའི་གི་ད་གལ་ཆེ་ཤོས་འདི་ད་ད་ལོའི་ལོ་ལ་ད་ལྟ་འདི་མིཌ་ཝེསཊ་གི་ཨེ་རི་ཡ་ལ་མི་མང་ག་ཚོད་ཀྱི་ཡོང་ཐུབ་ཐུབ་རེད་བ། ད་ལྟ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡིན་ན་དགོངས་པ་ཞུ་བའི་གི་དུས་ཚོད་ཡོད་རེད་བ། སོ་སོའི་ལས་ཀ་ནས་དགོངས་པ་ཞུས། ཁྱེད་རང་ཤི་ཀ་གོ་བཞུགས་ཀྱི་ཡོད་ནའི་རེད། ཁྱེད་རང་མེ་ཌི་སན་ཡིན་པ་ཡིན་ནའི་རེད། གཙོ་བོ་ད་མེ་ཌི་སན་དཔེ་གནད་འགག་ཆགས་ཀྱི་འདུག་ང་རང་ཚོ་མི་མང་དེ་གས་རེད་འདི། དེ་ནས་ཤི་མི་ནི་སོ་ཊ་ལ་ཡོད་པ་ཡིན་ན་དེ་གཡས་གཡོན་ག་པར་བཞུགས་ཀྱི་ཡོད་ནའི་རེད། ད་ཊོ་རོན་ཊོ། སན་ཧྥ་རན་སིས་ཀོ། ནིའུ་ཡོག་ནས་ན་གནམ་གཤིས་དཔེ་ཡག་པོ་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་རེད་བ། མེ་ཌི་སན་ནང་ལོགས་ལ། བྱས་ཙང་ཁྱེད་རང་ཚོ་ག་ཚོད་ཀྱི་མང་ཐུབ་ཐུབ་དེ་ཕེབས་རོགས་གནང་། ད་ལྟ་ང་ད་ལྟ་ཌི་ཡར་པཱག་ཏུ་ཡོད། འདིའི་རྒྱབ་ཀྱི་ཡུལ་ལྗོངས་ཤིག་འདུག་བ། དེ་ལ་ང་ཚོའི་གི་ད་ལྟ་མཛད་སྒོ། ཏ་རིག་6གི་ཉིན་མོ་ང་ཚོ་མཛད་སྒོ་འདི་འདིའི་རྒྱབ་དེ་ལ་ང་རང་ཚོའི་ད་ལྟ་ད་གུར་དང་སྡིངས་ཆ་དང་ཚང་མ་འདིའི་རྒྱབ་དེ་ལ་ང་ཚོའི་གི་ད་གོ་སྒྲིག་ཞུ་ཡས་རེད། རྩ་བའི་ཆ་ནས་ད་ང་ཚོ་ད་ལོ་མི་1000 2000ད་ག་ཚོད་མང་པོ་ཕེབས་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ད་ལྟ་ནས་ཁ་པར་མང་པོ་བཏང་སླེབས་ཀྱི་འདུག་བྱས་ཙང་ད་ལྟ་ད་འབོད་སྐུལ་གཙོ་བོ་དེ་ག་ཚོད་ཀྱི་མང་ཐུབ་ཐུབ་རེད་བ། བོད་པ་ཡིན་པ་ཡིན་ནའི་རེད། བོད་པའི་རྒྱབ་སྐྱོར་བྱེད་མཁན་ཚང་མ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་འཕེལ་ཡིན། ང་དེ་མེ་ཌི་སན་ས་གནས་ནས་ཡིན། ད་དེ་ད་ལོའི་སྤྱི་ཟླ་7པའི་གི་ཏ་རིག་ཕལ་ཆེར་3 4 5 6 རྒྱལ་བ་རིན་པོ་ཆེ་གི་གོ་སྟོན་མེ་ཌི་སན་ལ་ད་མིཌ་ཝེསཊ་དེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་ལ་ང་ཚོ་རྒྱུན་ལས་དང་ཨ་ནི་མི་མང་ལྷན་རྒྱས་ཚང་མ་གི་ཧ་རུབ་བ་རུབ་བྱས་ནས་ཧང་སང་བའི་གྲ་སྒྲིག་ཡག་པོ་ཞེ་དྲག་བྱས་ཡོད་རེད། ད་དེ་འདྲ་སོང་ཙང་ནི་མི་མང་སྤྱི་དང་བྱང་ཨ་རི་ལ་བཞུགས་པའི་མི་མང་ལྷན་རྒྱས་ཚང་མ་ལ་ནི་རྒྱབ་སྐྱོར་གནང་པ་དང་དེ་དང་ཆབས་ཅིག་ཕེབས་རོགས་བྱེད་ལ་ཞུ་ཡས་ཡིན། ཨ་ནི་གྲ་སྒྲིག་ཧང་སང་ཡག་པོ་བྱས་ཡོད་རེད། You won't regret it. ཨ་ནི་མི་མང་ཚང་མ་ཕེབས་ཤོག་རྒྱལ་བ་རིན་པོ་ཆེ་གོ་སྟོན་མེ་ཌི་སན་ལ། ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་དབྱངས་ལགས་ཡིན། ད་ལོ་ང་ཚོ་མིཌ་ཝེསཊ་གི་གོ་སྟོན་དེ་མེ་ཌི་སན་ལ་གནང་གི་ཡོད་རེད། དེ་ལ་གྲ་སྒྲིག་དཔེ་ཡག་པོ་གནང་ཡོད། ལྷན་རྒྱས་ཚོ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། ཨ་ནི་ང་ཚོ་མེ་ཌི་སན་ནི་མེ་ཌི་སན་ནས་ཡིན། ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་ཨ་ནི་འཁྲུངས་སྐར་དེ་ཨ་ནི་མེ་ཌི་སན་ལ་ང་ཚོ་མིཌ་ཝེསཊ་དུ་བཏང་གི་ཡོད། ཨ་ནི་ཚང་མ་ཕེབས་རོགས་གནང་། ང་ཚོ་གྲ་སྒྲིག་གཟབ་གཟབ་བྱེད་ཀྱི་ཡོད། བོད་པ་ཚང་མ་མཉམ་དུ་འཛོམས་ནས་ཨ་ནི་དགའ་ར་སྤྲོ་སྤྲོ་བྱེད་དགོས་ཞུ་ཡས་ཡིན། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་ཉིད་ལབ་ཡོད། ང་མེ་ཌི་སན་གྱི་རྐང་རྩེད་སྤོ་ལོ་རུ་ཁག་གི་རྩེད་མོ་རྩེ་མཁན་ཞིག་ཡིན། ཨ་ནི་ད་ལོ་མེ་ཌི་སན་ལ་གོང་ས་མཆོག་གི་འཁྲུངས་སྐར་ལ་མི་གང་མང་མང་ཕེབས་རོགས་གནང་། ཨ་ནི་ཐུག་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཕུར་པ། ཨ་ནི། མིང་བསྟན་འཛིན་སྤེན་པ། ང་ཚོ་གཡག་མེ་ཌི་སན་གྱི་པི་ལེ་ཡར་ཡིན། ཨ་ནི་ཚང་མ་ལ་གང་ལབ་ཡོད་ལབ་ན་ང་ཚོ་ལ་ད་ལྟ་མིཌ་ཝེསཊ་ཊུར་ན་མེན་ཊི་ཨོར་ག་ནའིཛ་བྱེད་ཀྱི་ཡོད་རེད། མིཌ་ཝེསཊ་ལ་མིཌ་ཝེསཊ་མེ་ཌི་སན་ལ། སོ་ཚང་མ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་རོགས་བྱེད། ཨ་ནི་ང་ཚོ་གེམ་རྩེ་དུས་ད་ག་ཡོང་རོགས་བྱེད། ཨ་ནི་མཉམ་རུབ་ཨ་ནི་སྐྱིད་པོ་ཡོང་བའི་རེ་བ་ཡོད། ར། ངའི་མིང་ལ་ཡ་ཉི་མ་རྒྱལ་མཚན་ཟེར་གྱི་ཡོད། ང་ས་གནས་མེ་ཌི་སན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཅིག་ཡིན། ཨ་ནི་ད་ལོ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90ཕེབས་པའི་དགུ་སྟོན་དེ་ང་ཚོ་དེ་ས་གནས་མེ་ཌི་སན་ལ་ཡ་ད་མིཌ་ཝེསཊ་གི་དེའི་འདུ་འཛོམས་དེའི་ཐོག་ལ་ཡ་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ་དང་བོད་རིགས་སྤུན་ཟླ་རྣམ་པ་ད་ག་མེ་ཌི་སན་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུའི་དགུ་སྟོན་ལ་ཡ་ཕེབས་རོགས་གནང་ཞུ་བ་དང་། ཨ་ནི་ང་ཚོའི་ས་གནས་ཀྱི་དེ་ལ་ཡ་གྲ་སྒྲིག་འཐུས་ཚང་འདི་ཞུ་བཞིན་པ་རེད་ཤག་ཚང་མ་ལོ་དེ་ཧ་ཧུ་བྱས་བྱས་འཛོམས་ཡ་དང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་བཀྲ་ཤིས་པའི་ཉིན་མོ་དེ་ལ་ཡ་ཨ་ནི་ཅིག་བཀྲ་ཤིས་ལོངས་སུ་སྤྱོད་ཡ་གི་དེ་འདྲ་བྱས་བྱས་སྨོན་ལམ་དང་འཚམས་འདྲི་ཐུགས་རྗེ་ཆེ་གནང་། སེམས་ཅན་དོན་ལ། ལུགས་གཉིས་ལས་ལ་བྲེལ་སོང་། མ་སྐྱེས་བཀའ་དྲིན་དྲན་དགོས། ལོ་གཅིག་ལོ་གཉིས་དེ་ལ།